བཀྲ་ཤིས་བདེ་ལེགས། ད་དེ་རིང་རྒྱལ་བའི་སྐུའི་བླ་གཟའ་དང་སྟབས་བསྟུན་ནས་གོང་ས་མཆོག་གི་ད་གསུང་རྩོམ་བརྒྱ་ཕྲག་ལྷག་ཡོད་པའི་ནང་ནས་ད་ལྟ་མཁས་པའི་དབང་པོ་ཁ་ཤས་ཅིག་གིས་ཚུར་ཡར་མར་ཕྱོགས་སྒྲིག་གནང་བཞག་པའི་ལེགས་བཤད་བརྒྱ་རྩ་13མ་ཡི་ད་གཉིས་པ་དེ་ཞུ་གི་ཡིན། དང་པོ་དེ་རེས་གཟའ་སྤེན་པའི་ཉིན་ཀ་རྣམ་པ་ཚོ་ལ་ཕར་ཕུལ་བ་རེད། ད་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ལེགས་བཤད་བརྒྱ་རྩ་13གྱི་གཉིས་པ་འདི་ག་རེ་ཞུས་པ་ཡིན་པ་ཡིན་ན། བདེ་སྐྱིད་འཚོལ་བ་ནི་ང་ཚོའི་མི་ཚེའི་དགོས་དམིགས་མཐར་ཐུག་དེ་ཡིན་པས། ཡིད་ཆེས་ངོས་རང་ལ་ཡོད། འདི་ནི་མངོན་གྱུར་གྱི་བདེན་པ་ཞིག་སྟེ། ཆོས་ལུགས་ལ་དད་པ་ཡོད་མེད་དང་། ཡང་ན་ཆོས་ལུགས་འདི་དང་དེར་དད་མོས་བྱེད་མིན་ལ་མ་ལྟོས་པར། ང་ཚོ་ཚང་མས་རང་གི་འཚོ་བའི་ནང་དུ་ཇེ་ལེགས་དང་ཇེ་བཟང་ཞིག་འཚོལ་བཞིན་ཡོད་ཟེར་ནས། འོ་ད་བོད་སྐད་ཐོག་ནས་ཞུས་པ་ཡིན་ན་འདི་རེད། ད་འདི་གི་དོན་འགྲེལ་འདི་རྗེས་ལ་ཞུ་ཆོག་པ་བྱེད། ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་པ་ཡིན་ན། I believe that the very purpose of our life is to take happiness. That is clear whether one believes is religion or not, whether one believes in this religion or that religion, we all are seeking something better in life. འོ་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་འོ་དེ་འདྲ་ཞིག་རེད་ཤག་ད་འདིའི་ཐོག་ལ་བརྙན་ཐུང་དང་པོ་འདི་ནང་ལ་ཞུས་པ་ནང་བཞིན། ད་བདེ་སྐྱིད་འཚོལ་བ་ནི་ང་ཚོའི་ད་མི་ཚེའི་དགོས་དམིགས་མཐར་ཐུག་དེ་ཡིན་པས། ཨ་ནི་ཡིད་ཆེས་ངོས་རང་ལ་ཡོད་གསུང་ཡས་འདི། ད་བདེ་སྐྱིད་འཚོལ་བ་གསུང་ཡས་འདི་ང་རང་ཚོ་ད་སྐྱིད་པོ་འཚོལ་བསྡད་མཁན་ལ་གསུང་གི་ཡོད་རེད་བ། སྐྱིད་པོ་འཚོལ་བསྡད་མཁན། བརྙན་ཐུང་དང་པོ་ནང་ལ་ཞུས་ཡོད། ང་རང་ཚོ་ད་མིའི་འགྲོ་བ་ད་ཡིན་པ་རེད། ཨ་ནི་ཁ་གྲག་མ་ཐུབ་མཁན་ཡིན་པ་ཡིན་ན་ཡང་སོ་སོ་རང་གི་ད་ཚོར་བ་བདེ་སྡུག་གི་དོན་དག་ལ་ཨ་ནི་ཅིག་གང་ཐུབ་བྱེད་དུས་ད་ཐབས་ཤེས་བྱེད་མཁན་ཤ་སྟག་རེད་འདུག་བ། ཁྱི་དང་ཞི་མི་འབུ་སྲིན་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་སོ་སོ་ལ་གྲོད་ཁོག་ཅིག་ལྟོགས་ཡོང་དུས་ཨ་ནི་ཕར་ཚུར་ཁུ་ཁུ་སིམ་སིམ་དེ་འདྲ་ལ་ཅིག་ཁ་ལག་རག་འདོད་ཅིག་འཚོལ་མཁན་རེད་བ། དེ་ད་གྲོད་ཁོག་ལྟོགས་པའི་སྡུག་བསྔལ་དེ་སེལ་གྱི་དོན་དག་ལ་དེ་གནང་གི་ཡོད་རེད་བ། ད་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་མེད་ན་སོ་སོ་གི་སོ་སོ་ལ་གསོ་སྐྱོང་བྱེད་མཁན་གྱི་དེ་ནས་སྦྱིན་བདག་དེ་ཚོ་གི་འཁྲིས་ལ་ཕྱིན། ཨ་ནི་ལག་པ་སྦར་རེས་རེ་རྒྱབ། རྐང་པ་སྦར་རེས་རེ་རྒྱབ། ཁ་ལག་སྤྲད་ཤོག་འདོད་འདོད་བྱེད་མཁན་དེ་འདྲ་འདུག་བ། རེད་བ། ད་དེ་དང་དེ་བཞིན་དུད་འགྲོ་སེམས་ཅན་ཚང་མ་གཅིག་པ་རེད། དེ་ཡིན་ཙང་བདེ་སྐྱིད་འཚོལ་བ་དེ་ཁོ་སེམས་ཅིག་ཡོད་ཙང་བདེ་སྐྱིད་ཅིག་འཚོལ་དགོས་པ་རེད། བདེ་སྐྱིད་ཞུ་ཡས་དེ་ད་འཚོ་བ་ཅིག་རེད། འཚོ་བ་སྐྱིད་པའི་གི་འཚོ་བ་ཅིག་རེད། ང་རང་ཚོ་མི་ལ་ད་ཡིན་དང་ཡིན་རེད་བ། བདེ་སྐྱིད་འཚོལ་ཡས་ཀྱི་དོན་དག་ལ་ང་རང་ཚོ་ག་ཚོད་ཚོད་ཀྱི་ཅིག་ཐབས་ཤེས་བྱེད་དགོས་པ་རེད། ཐབས་ཤེས་དེ་ལ་ཡང་ཐབས་ཤེས་འདྲ་མིན་སྣ་ཚོགས་རེད་བ། ཨ་ནི་ཉིན་རེ་ཉིན་རེ་གི་ད་རྒྱུ་དཔལ་འབྱོར་བསགས་ཡས་ཀྱི་དོན་དག་ལ་ཡིན་པ་ཡིན་ན་ཡང་ང་ཚོ་ག་ཚོད་ཚོད་ཀྱི་དཀའ་ལས་རྒྱག་དགོས་རེད། རེད་བ། དཀའ་ལས་བརྒྱབ་པ་ལ་བརྟེན་ནས་ཕྱིས་འདི་རྗེས་ལ་ཡང་བདེ་སྐྱིད་ཡོང་གི་རེད་ཡོང་གི་རེད་མ་རེད། ད་ང་རང་ཚོ་ཞུ་ཐུབ་ཀྱི་མ་རེད་དེ། བདེ་སྐྱིད་ཡོང་ཡས་ཀྱི་དོན་དག་ལ་ཨ་ནི་ང་རང་ཚོ་ད་དཀའ་ལས་ཅིག་རྒྱག་དགོས་རེད་བ། འོ་དེ་རེད། དེ་ཡིན་ཙང་ང་རང་ཚོ་བདེ་སྐྱིད་དེ་ལ་ཡང་ལུས་ཀྱི་བདེ་སྐྱིད་དང་སེམས་ཀྱི་བདེ་སྐྱིད་གཉིས་ཡོད་པ་བརྙན་ཐུང་དང་པོ་ནང་ལ་ཞུས་པ་ནང་བཞིན་རེད། དེ་ཡིན་ཙང་བདེ་སྐྱིད་འཚོལ་བ་ནི་ང་ཚོ་མི་ཚེ་དགོས་དམིགས་མཐར་ཐུག་དེ་ཡིན་པས་རེད་བ། ང་ཚོ་མི་ཚེ་དགོས་དམིགས་མཐར་ཐུག་དེ་ཡིན་པའི་ཡིད་ཆེས་ངོས་རང་ལ་ཡོད་གསུང་ཡས་དེ་རེད་བ། ད་འདི་སྐྱབས་མགོན་རིན་པོ་ཆེ་གི་ཉམས་མྱོང་གི་ཐོག་ནས་གསུང་གི་ཡོད་རེད་བ། གོང་ས་མཆོག་གིས་ག་དུས་ཡིན་ན་གསུང་ཞུ་ཡས་དེ་ད་ལྟ་སྤྱོད་འཇུག་ནང་ལོགས་ཀྱི་ཚིག་དེ་མར་དྲངས་ནས་གསུང་ཡོང་གི་འདུག་བ། ག་རེ་ཟ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་རེད་བ། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུང་ཡས་དེ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། རེད་བ། དཀའ་ངལ་ལས་དཀའ་ངལ་དེ་ཉིད་མེད་པ་བཟོ་ཡས་ཀྱི་བསམ་བློ་ཡོད་རེད་དེ། ནི་ཡང་དཀའ་ངལ་བཟོ་ཡས་ཀྱི་རྒྱུ་ལ་འབད་རྩོལ་བྱེད་ཀྱི་འདུག་གསུང་གི་ཡོད་རེད་ད། དཀའ་ངལ་བཟོ་ཡས་ཀྱི་རྒྱུ་དེ་ལ་ནི་གོམ་པ་སྤོས་སྡོད་ཀྱི་འདུག་གསུང་གི་རེད། བདེ་བ་འདོད་ཀྱང་གཏི་མུག་པས་གསུང་ཡས་དེ་སྐྱིད་པོ་དགོས་ཀྱི་ཡོད་རེད་དེ། ལུས་སེམས་གཉིས་ཀྱི་སྐྱིད་པོ་དགོས་ཀྱི་ཡོད་རེད་དེ། ཨ་ནི་ཡང་སོ་སོ་མི་ཤེས་པའི་དབང་གིས་ཨ་ནི་སོ་སོའི་གི་ད་བདེ་བ་དང་བདེ་བའི་རྒྱུ་དེ་ཉིད་སོ་སོ་གི་དགྲ་ནང་བཞིན་ཨ་ནི་ཕར་མེད་པ་བཟོ་གི་འདུག་གསུང་ཡས་དེ་འདི་རེད། དེ་ཡིན་ཙང་ང་རང་ཚོ་ཚང་མ་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ཨ་ནི་ཅིག་ཡར་མར་འགྲོ་བསྡད་ཡས་དེ། ནམ་རྒྱུན་ཞུ་བ་ནང་བཞིན་ང་རང་ལ་དཀའ་ངལ་ཡོང་བ་ཤོག་ཟེར་ནས་ཕར་ཚུར་འགྲོ་གི་ཡོད་མ་རེད། ང་ལ་སྐྱིད་པ་ཅིག་ཡོང་ན་རེད་བ། དེ་རིང་སྐྱིད་པ་མ་བྱུང་ན་སང་ཉིན་ཡོང་ན། སང་ཉིན་མ་བྱུང་ན་བདུན་ཕྲག་རྗེས་མ། བདུན་ཕྲག་རྗེས་མ་མ་ཡོང་ན་ཡང་ད་ཟླ་བ་རྗེས་མ། ཟླ་བ་རྗེས་མ་མ་ཡིན་ན་ཡང་ལོ་རྗེས་མ། འདི་འདྲས་མ་ཡིན་ན་ལོ་20་30་རེད་བ། འདི་མེད་ན་སྐྱེ་བ་ཕྱི་མ། འོ་དེ་འདྲའི་ཅིག་གི་བསམ་བློ་འཁྱེར་ནས་ང་རང་ཚོ་ཞོགས་ཀས་ནས་དགོང་དག་བར་དུ་ད་རྒྱུག་བསྡད་དེ་འདི་འདྲའི་ཐོག་ལ་རྒྱུག་གི་ཡོད་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་རང་གིས་ད་ང་ཚོ་མི་ཚེ་དགོས་དམིགས་མཐར་ཐུག་དེ་བདེ་སྐྱིད་འཚོལ་བ་དེ། བདེ་སྐྱིད་དགོས་པ་དེ་ད་ང་ཚོ་གི་ད་མི་ཚེ་དགོས་དམིགས་མཐར་ཐུག་དེ་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ཉམས་མྱོང་ཐོག་ནས་ད་ཉམས་མྱོང་གི་ཐོག་ནས་གསུང་ཐུབ་ཀྱི་ཡོད་གསུངས་རེད། ཡིད་ཆེས་ཡོད་གསུངས་རེད། འདི་ནི་མངོན་གྱུར་གྱི་བདེན་པ་ཞིག་སྟེ་རེད་བ། འདི་ནི་མངོན་གྱུར་གྱི་བདེན་པ་ཞིག་སྟེ་གསུང་ཡས་དེ། མངོན་གྱུར་གསུང་ཡས་དེ་ང་རང་ཚོ་མངོན་སུམ་དུ་ང་རང་ཚོ་ཧ་གོ་བསྡད། ཨོ་ཁྱེད་རང་ལ་སྐྱིད་པོ་དགོས་ཀྱི་འདུག་རེད་བ། སྐྱིད་པོ་དགོས་ཀྱི་འདུག་ཨ་ནི་རྒྱུ་མཚན་འདི་འདྲས་རེད་ཤག་ཟེར་ནས་རྒྱུ་མཚན་འདི་འདྲས་བསམ་བློ་བཏང་མི་དགོས་པ། འདི་དངོས་ཡོད་གནས་ཚུལ་དང་མཐུན་པ་རེད་བ། མངོན་སུམ་དུ། མངོན་དུ་གྱུར་ཏེ་མངོན་གྱུར་གསུང་ཡས་དེ་མངོན་སུམ་དུ་ང་རང་ཚོ་གི་ད་རྒྱུ་མཚན་འདྲ་མིན་ལ་སྣ་ཚོགས་ལ་ལྟོས་མ་དགོས་པ་སོ་སོ་རང་གི་ཉམས་མྱོང་གྲུབ་སྟེ་ཡི་འདི་འདྲའི་ཅིག་བདེན་པ་ཞིག་རེད་གསུངས་རེད་བ། འདི་ནི་མངོན་གྱུར་གྱི་བདེན་པ་ཞིག་སྟེ་རེད་བ། དེ་ནས་ཆོས་ལུགས་ལ་དད་པ་ཡོད་མེད་དང་། ད་ལྟ་ང་ཚོ་ཅིག་བདེ་སྐྱིད་འཚོལ་བ་དེ་ང་ཚོ་མི་ཚེ་དགོས་དམིགས་མཐར་ཐུག་ཡིན་གསུང་ཡས་འདི། ཆོས་ཁས་ལེན་མཁན་གྱི་ཨ་ནི་ཅིག་ང་རང་ཚོ་གི་བདེ་སྐྱིད་སྐྱིད་པོ་དགོས་པ་དེ་ཨ་ནི་དགོས་དམིགས་མཐར་ཐུག་ཡིན་པ་དེ་ཆོས་ཁས་ལེན་མཁན་གྱིས་འདི་འདྲའི་ཁས་ལེན་གྱི་རེད། ཆོས་ཁས་མ་ལེན་མཁན་དེ་ཚོ་གིས་བདེ་སྐྱིད་འཚོལ་བ་དེ་དགོས་དམིགས་མཐར་ཐུག་མ་རེད། འདི་འདྲའི་སྐད་ཆ་མ་རེད་གསུངས་རེད། ཆོས་ལ་དད་པ་ཡོད་ན་ཡང་རེད། མེད་ན་ཡང་རེད། ང་རང་ཚོ་སྐྱིད་པོ་དགོས་མཁན་དེ་གཅིག་པ་གཅིག་རྐྱང་རེད་གསུངས་རེད། རེད་བ། ཁ་སང་རང་ང་དེ་ཅིག་འགྲོ་འོ་ཁྱེད་རེད། ཨ་ནི་དབྱིན་ཇིའི་ཅིག་འདུག་ཁོ་རང་གིས་ག་རེ་ཞུ་བར་ད་ཆོས་ལུགས་ཀྱི་ཐོག་ནས་བཀའ་མོལ་ཚིག་གཅིག་གཉིས་བཤད་པ་རེད། ཨ་ནི་ངས་ཁོ་རང་ལ་ཞུས་པ་ཡིན། ད་སྐུ་མདུན་གྱི་གསུང་རྒྱུན་ནི་ཁོ་རང་ཚོ་ལ་ཞུས་པ་རེད། ང་རང་ཚོ་ཆོས་ལུགས་ལབ་མཁན་དེ་རིམ་པ་གཉིས་པ་རེད་ད་ཞུ་གི་ཡོད་རེད་བ། རིམ་པ་གཉིས་པ་ཡིན་པ་མ་ཚད་ཆོས་ལུགས་ཞུ་ཡས་དེ་རང་རང་སོ་སོའི་གི་ད་ཅིག་བདེ་བ་དང་སྐྱིད་པ་ད་བདེ་སྐྱིད་འཚོལ་བའི་གི་ད་འོ་དེ་འདྲས་ཀྱི་ཐོག་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཞུས་པ་ཡིན། ད་ང་རང་ཚོ་རིམ་པ་དང་པོ་དེ་ག་རེ་ཞུས་པ་ཡིན་ན། ང་ཚོ་ཚང་མ་མིའི་འགྲོ་བ་ཡིན་པ་གཅིག་པ་དང་ཨ་ནི་སྐྱིད་པོ་དགོས་མཁན་ཡིན་པ་སྤྱི་ཡོངས་ཀྱི་བསམ་བློ་དེ་ང་རང་ཚོ་ལ་དགོས་ཀྱི་རེད་ད་ཞུས་པ་ཡིན་པ། ཨ་ནི་ཁོ་རང་ཡང་འོ་ད་འདི་བདེན་པ་རེད་གསུང་གི་འདུག་མེད་ན་ང་རང་ཚོ་ཆོས་ལུགས་དེ་ཨ་ནི་མཐོ་ཤོས་དེ་ལ་བཞག་ཨ་ནི་སྤྱི་ཡོངས་ཀྱི་འགྲོ་བ་གཅིག་གི་བདེ་སྡུག་དེ་རིམ་པ་གཉིས་པ་ནང་ལ་བཞག་ཡོང་དུས་ཨ་ནི་དཀའ་ངལ་ཡོང་བསྡད་ཀྱི་འདུག་བ། དཀའ་ངལ་ཡོང་སྟངས་དེ་ཆོས་ལུགས་དེ་རིམ་པ་དང་པོ་ལ་བཞག་པ་ཡིན་པ་ཡིན་ན་ཆོས་ལུགས་ལ་སོ་སོ་གི་ལྟ་བ་དང་ཨ་ནི་གྲུབ་མཐའ་མ་འདྲ་བ་ད་ཁེངས་བསྡད་ཡོད་རེད་བ། རེད་བ། ནང་པ་སངས་རྒྱས་པ་ལ་ཆ་བཞག་པ་ཡིན་པ་ཡིན་ན་གྲུབ་མཐའ་སྨྲ་བ་བཞི་ཡོད་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། རེད་བ། བྱེ་བྲག་སྨྲ་བ་ལ་ཆ་བཞག་པ་ཡིན་ན་སྡེ་པ་18། མདོ་སྡེ་པ་ལ་ཆ་བཞག་པ་ཡིན་ན་གཉིས། རེད་བ། སེམས་ཙམ་པ་ལ་གཉིས། ཨ་ནི་དབུ་མ་པ་ལ་གཉིས། རེད་བ། དབུ་མ་རང་རྒྱུད་པ་ལ་ཡང་གཉིས། རེད་བ། འོ་དེ་འདྲའི་ཅིག་གི་ད་ཅིག་ལྟ་གྲུབ་མ་འདྲ་བ་མང་པོ་ཞུ་བ་ནང་པ་སངས་རྒྱས་པ་གཅིག་པོ་ལ་བཞག་པ་ཡིན་པ་ཡིན་ན། ད་ཆོས་ལུགས་ཚང་མ་བསམ་བློ་བཏང་པ་ཡིན་པ་ཡིན་ན་ད་ཡེ་ཤུ། ཁ་ཆེ། ཧིན་དུ། ནང་པ། དེ་ནས་མུ་སྟེགས་པ། གྲངས་ཅན་པ། ཨ་ནི་རེད་བ། འབར་མ། ཤྲི་ལང་ཀ། མང་པོ་ཞེ་པོ་ཡོད་བསྡད་པ་རེད་བ། དེ་ལ་བརྟེན་ནས་སོ་སོའི་དེ་གི་སངས་རྒྱས་ཀྱི་ད་ག་རེ་ཞུ་བ་རེད། རང་རང་སོ་སོ་ཡི་ཁས་ལེན་མཁན་གྱི་སྟོན་པས་ཀྱི་གསུངས་བཞག་པའི་ལྟ་གྲུབ་མ་འདྲ་བ་ཡོང་དུས། ཨ་ནི་ང་རང་ཚོ་ཡང་རྙོག་དྲ་ཆེན་པོ་ཆགས་ཡ་ཉེན་ཁ་ཡོང་གི་རེད་བ། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ཡིས་ང་ཚོ་ཆོས་ལུགས་གསུང་ཡས་དེ་རིམ་པ་གཉིས་པ་ལ་བཞག་རིམ་པ་དང་པོ་དེ་ང་རང་ཚོ་ཚང་མ་མིའི་འགྲོ་བ་གཅིག་པ་རེད། བདེ་བ་འདོད་པ་དང་ཨ་ནི་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་མཁན་ཤ་སྟག་རེད་གསུང་ཡས་དེ་ཁོ་གནད་འགག་ཅིག་རེད་འདུག་བ། འོ་འདི་སྐུ་མདུན་གྱི་ནམ་རྒྱུན་ནས་བཀའ་གནང་ཞུ་ཡས་ཀྱི་འདི་ཚིག་འདི་ཉིད་ཁོ་རང་ལ་ཕར་ལབ་པ་རེད། ཁོ་རང་ཅིག་བློ་ལ་ཚིམ་པོ་རེ་ཕལ་ཆེར་བྱུང་ཡོད་པ་འདྲ། ཁོ་རང་ནམ་རྒྱུན་ལབ་དོན་འདི་བདེན་པ་རེད་ཟེར་ནས། མེད་ན་ང་ཚོ་ཆོས་ལུགས་དེ་ཤུགས་ཆེན་པོ་ཞིག་བསམ་བློ་བཏང་། དེ་ནས་ལྟ་གྲུབ་མི་མཐུན་དེ་ནི་ང་རང་ཚོ་ནང་ཕན་ཚུན་ཅིག་ཆོས་ལུགས་ནང་ཕན་ཚུན་ཅིག་ག་ལབ་དགོས་རེད་ད། གཅིག་གཅིག་ལ་ཁྱད་གསོད་བྱེད་ཡས་ཀྱི་ཉེན་ཁ་ཡོང་བསྡད་ཀྱི་འདུག་བ། དེ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་དངོས་གནས་ད་འདས་མ་འོངས་ད་ལྟ་དུས་གསུམ་དུ་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་ག་པར་ཕེབས་པ་ཡིན་པ་ཡིན་ན་ཡང་ཆོས་ལུགས་ཧིན་དུ་ཁ་ཆེ་ཨ་ནི་ག་པའི་གི་ལྷ་ཁང་ནང་ལ་ཕེབས་པ་ཡིན་ན་དེ་གི་མི་ཅིག་ལུགས་སྲོལ་དང་མཐུན་ནས་ཨ་ནི་དབུ་ཞྭ་མཆོད་དགོས་ཀྱི་འདུག་ན་བཟའ་གཞན་དག་མཆོད་དགོས་ཀྱི་འདུག་འདི་གནང་དགོས་ཡ་འདི་ཁོ་གནད་འགག་ཆེན་པོ་ཞེ་པོ་རེད་འདུག་བ། རེད་བ། འོ་འདི་གསུང་གི་ཡོད་ས་རེད། ཆོས་ལུགས་ལ་དད་པ་ཡོད་མེད་དང་ཡང་ན་ཆོས་ལུགས་འདི་དང་དེར་དད་མོས་བྱེད་མིན་ལ་མ་ལྟོས་པ། འོ་འདི་རེད། སོ་སོ་གི་ཆོས་ལུགས་ལ་ཨ་ནི་དད་པ་དང་མེད་པ་བྱས་པ་ཡིན་པ་ཡིན་ན་ཨ་ནི་བདེ་སྐྱིད་ཚོར་བ་རེད། ཨ་ནི་ཆོས་ལ་དད་པ་དང་མོས་པ་ཡིན་པ་ཡིན་ན་བདེ་བ་དང་སྐྱིད་པ་མ་ཚོར་བའི་དེ་འདྲ་གི་སྐད་ཆ་མ་རེད་གསུངས་རེད། མ་ལྟོས་པར་ང་ཚོ་ཚང་མས་རང་གི་འཚོ་བའི་ནང་དུ་རེད་བ། ང་ཚོ་ཚང་མ་ཉིན་རེ་ཉིན་རེ་གི་འཚོ་བའི་ནང་དུ་ཇེ་ལེགས་དང་ཇེ་བཟང་ཞིག་འཚོལ་བཞིན་ཡོད་ཟེར་ནས་རེད་བ། ང་རང་ཚོ་ཚང་མ་སྐྱིད་པོ་འདི་ཡང་སྐྱིད་པོ་ཡག་ག་འདི་བྱུང་ན་བསམ་པའི་བསམ་བློ་དང་རེད་བ། དེ་ནས་ཉིན་རེ་ཉིན་རེ་ཕྱག་ལས་གནང་བ་ཡིན་པ་ཡིན་ན་ཡང་ཆུ་ཚོད་ལ་སྒོར་མོ་15་ཡོད་པ་ཡིན་ན་20་རག་ན་བསམ་པའི་བསམ་བློ། 20་ཡོད་པ་ཡིན་ན་25་རག་ན་བསམ་པའི་བསམ་བློ་འདི་ལ་ཚང་མ་ལ་འདི་འདྲའི་ཇེ་ལེགས་དང་ཨ་ནི་ག་རེ་ཞུ་དགོས་རེད་ད། ཇེ་བཟང་ཞིག་བྱུང་ན་རེད་བ། ཁ་སང་རང་ཡང་ང་ཚོ་དགོང་དག་བཀའ་མོལ་བྱུང་བ་རེད། ཉི་མ་ད་ཅིག་དང་པོ་ཨ་རི་ལ་ཕེབས་མཁན་རྣམ་པ་ཚོ་ཅིག་ཁང་མིག་གཅིག་ནང་ལ་མི་བཞི་ཚོ་ཕྱོགས་བཞི་ལ་འདི་འདྲས་ཅིག་ཁང་མིག་ཆུང་ཆུང་ནང་ལ་འདི་འདྲས་ཅིག་ཉལ་གྱི་རེད་གསུང་གི་འདུག་དེ་རྗེས་ལ་ཨ་ནི་མི་གཉིས། དེའི་རྗེས་ལ་སོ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 ་ལ་མི་རེ་རེ་ལ་ད་ཁང་མིག་རེ་རེ་ཡོད་པ་ཡིན་ན་ཡང་ད་ལྟ་ཡིན་པ་ཡིན་ན་འདི་ཡོད་པ་ཡིན་ན་ཡང་ཨ་ནི་མི་འགྲིག་པ། ཨ་ནི་ད་དུང་སྒེར་རང་ལ་ཁང་པ་དགོས་རེད་བ། སྒེར་རང་ལ་ཁང་པ་ཡོད་པ་ཡིན་ན་ཡང་ཁང་པ་ཡོད་པ་ཙམ་གྱིས་མི་འགྲིག་པ། ཨ་ནི་རྒྱབ་ལོགས་ལ་ཡང་བསྡད་ས་ཀྱི་བ་རན་ཌ་དགོས་ཀྱི་ཡོད་པ། བ་རན་ཌ་ཡོད་པ་ཡིན་ན་ཡང་ནི་འགྲིག་གི་མེད་པ། ད་ལྟ་ཨ་ནི་སུའི་མིང་པུལ་ཆུ་རྐྱལ་ས་ལོགས་ཀ་ཡོད་དགོས་པ། དེ་ཡོད་པ་ཡིན་ན་ཡང་ལྡུམ་ར་མེ་ཏོག་ལྡུམ་ར་ཡོད་དགོས་པ། འོ་དེ་འདྲའི་ཅིག་གི་ག་ཚོད་ཡོད་པ་ཡིན་ན་དེ་ལས་ལྷག་དགོས་ན་དགོས་ན་དགོས་ན་བསམ་པའི་བསམ་བློ་འོ་དེ་འདྲའི་ཅིག་གི་ད་བསམ་བློ་ཡོད་ནས་ལས་ཀ་བྱེད་བསྡད་མཁན་དང་ཨ་ནི་བདེ་བ་ཡིན་པ་ཡིན་ན་ཡང་བདེ་བ་ཇེ་བཟང་ཇེ་བཟང་འཚོལ་མཁན་ཤ་སྟག་རེད་གསུངས་རེད། ད་འདི་ལ་བརྟེན་ནས་ག་རེ་གོ་བ་རྒྱག་དགོས་རེད་ཞུས་པ་ཡིན་པ་ཡིན་ན། སྤྱི་ཡོངས་ཀྱི་ང་ཚོ་ཚང་མ་ཨ་ནི་བདེ་བ་འདོད་པ་དང་ཨ་ནི་ད་བདེ་བ་ཞུ་ནའི་རེད། སྐྱིད་པ་འདོད་པ་བདེ་སྐྱིད་འདོད་པ་དང་ཨ་ནི་སྡུག་བསྔལ་མི་འདོད་པ་དང་དཀའ་ངལ་མི་འདོད་པ་གཅིག་མཚུངས་ཡིན་པ་འདི་ང་རང་ཚོ་འདི་མཁྱེན་དགོས་ཀྱི་རེད། རེད་བ། འདི་མཁྱེན་པ་ཙམ་དུ་མ་ཟད་ང་རང་ཚོ་འདི་ག་དུས་ཡིན་ན་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། འདི་བསམ་བློ་བཏང་པ་ཡིན་པ་ཡིན་ན། དེ་ནས་རང་ལ་མི་གཞན་དག་གིས་སོ་སོ་ལ་མ་དགའ་བ་ཡིན་ནའི་རེད། སོ་སོ་རང་གིས་མི་གཞན་དག་ལ་མ་དགའ་བ་ཡོད་པ་ཡིན་ནའི་སྒེར་ལ་ཅིག་སྒེར་གྱི་ངོས་ནས་ཕྲན་བུ་ཕྲན་བུ་མ་འགྲིག་པའི་དབང་གིས་ཅིག་བཀའ་མོལ་སྐད་ཆ་མ་ཤེས་པ་དང་འདི་འདྲ་ཡོང་གི་རེད་དེ། འདི་ང་ཚོ་མ་ཤེས་པའི་དབང་གིས་ཡིན་པ་གཅིག་བསམ་བློ་བཏང་། གཉིས་པ་འདི་ལ་ཨོ་ངས་སྐད་ཆ་བཤད་ཀྱི་ཡོད་མ་རེད། ཁོ་ང་ལ་དགའ་གི་མ་རེད། ངས་ཁོ་ལ་དགའ་གི་མ་རེད་དེ། ང་གཉིས་གཉིས་ཀ་ཅིག་སྐྱིད་པ་དགོས་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་པ་རེད་ཤག་ཟེར་བའི་བསམ་བློ་འདི་ཤུགས་ཆེན་པོ་སླེབས་ཀྱི་ཡོད་ས་རེད། འདི་སླེབས་པ་ཡོད་པ་ཡིན་ན། དགྲ་ལབ་མཁན་དེ་སོ་སོ་གི་རྣམ་རྟོག་གི་དབང་གིས་བཏགས་ཙམ་དང་ཨ་ནི་ཕྱི་གི་ཨ་ནི་རྐྱེན་དང་ནང་ཨ་ནི་ང་རང་ཚོ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཞུ་ནའི་རེད། ཨ་ནི་རང་ཉིད་གཅིག་པུ་གཅེས་པར་འཛིན་པའི་གཅེས་འཛིན། ང་དེ་གི་དབང་གིས་ཡོང་གི་ཡོད་པ་དེ་ཨ་ནི་ང་རང་ཚོ་དེ་གོ་བ་རྒྱབ་ཐུབ་ཀྱི་ཡོད་ས་རེད། ད་ང་རང་ཚོ་ལ་གནོད་པ་སྐྱེལ་མཁན་དེ་སུ་ཡིན་པ་དེ་དགྲ་ངོ་མ་དེ་ཨ་ནི་གཞི་ནས་ངོས་འཛིན་ཐུབ་ཀྱི་ཡོད་ས་རེད། དེ་འདྲ་མེད་ན་ནི་ང་རང་ཚོ་གཞན་ནས་ང་རང་ཚོ་ད་སྟོན་པའི་ལྟ་གྲུབ་རྩ་ཆེན་པོ་རེད་བ། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ད་ལྟ་གྲུབ་རྩ་ཆེན་པོ་ཡིན་པ་གཞན་ནས་གསུངས། ཨ་ནི་ལས་ཀ་དེ་ཨ་ནི་ང་ཚོ་དགྲ་ངོས་འཛིན་བྱེད་སྟངས་དེ་ཡང་ཨ་ནི་ང་རང་ཚོ་སོ་སོ་ལ་མ་སྐྱིད་པ་བཟོ་མཁན་དེ་བརྟན་པོ་བདེན་པར་འཛིན་པའི་བདེན་འཛིན་ཁ་ནང་ནས་བཤད་ཡས་དེ་ང་འདྲ་བོ་བཤད་རེད་བ། ཨ་ནི་དགྲ་ངོས་འཛིན་བྱེད་དེ་སོ་སོའི་མི་དང་མི་བར་དེ་དགྲ་ངོས་འཛིན་བྱེད་ཡོང་གི་ཡོད་ས་རེད་བ། ད་འདི་ང་རང་ཚོ་མ་ཤེས་པའི་དབང་གིས་ཡོང་གི་ཡོད་བ། དེ་འདྲ་སོང་ཙང་ང་རང་ཚོ་ཚང་མ་ཅིག་ཕྲན་བུ་ཕྲན་བུ་མ་འགྲིག་པའི་དབང་གིས་དགྲ་ངོས་འཛིན་བྱེད་ནའི་རེད། ཕྲན་བུ་ཅིག་ད་སོ་སོ་ལ་ཕན་ཐོགས་པའི་དབང་གིས་གཉེན་བརྩི་ནའི་རེད། ཨ་ནི་ཕན་གནོད་གང་ཡང་མི་བྱེད་པའི་དབང་གིས་ཁོ་གང་ཡང་མ་རེད། ག་རེ་མདོར་ན་དགྲ་གཉེན་བར་མ་གསུམ་ག་རེ་ལབ་ནས་མ་ལབ་ན་ཐུག་ས་དེ་སོ་སོ་རང་ལ་ཐུག་བསྡད་འདུག་བ། ངས་ནམ་རྒྱུན་ཞུ་གི་ཡོད། དགྲ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨོ་ངས་མ་དགའ་ས་མི་དེ་ལ་ཁོ་གིས་གནོད་པ་སྐྱེལ་ཤག་ཟེར་ནས་རྒྱུ་མཚན་རྩ་བ་ཉིད་ནས་བཀོད་ཀྱི་མ་རེད་ཞུ་གི་ཡོད། གཉེན་ཡིན་པའི་རྒྱུ་མཚན་གྱིས་ཨོ་ངས་དགྲ་དེ་ལ་དཔེ་ཡག་པོ་བྱས་ཤག་འདི་བྱས་ནས་ཁོ་ངའི་གཉེན་རེད་ཟེར་ནས་གསུང་གི་མ་རེད་ད་ཟེར་ནས། དེ་འདྲ་མ་ཡིན་ན་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། དགྲ་ཡིན་པའི་རྒྱུ་མཚན་དེ་ཁོ་ང་ལ་སྡུག་ཅག་ལབ་སོང་། ཁོ་ང་ལ་རྒྱབ་ལོགས་ལ་ཁ་བཏང་གི་འདུག་ཨ་ནི་མི་མང་པོ་སྐྱེས་ལ་ང་ལ་གཅིག་ལབ་ཤག་རེད་བ། ངའི་སྤུན་ཀྱག་ལ་གཅིག་ལབ་ཤག་ངའི་པཱ་ལགས་ཨ་མ་ལ་གཅིག་ལབ་ཤག་ན་ང་དང་ང་བའི་བ་རྒྱུ་མཚན་དུ་བྱས་ནས་ཁོ་ངའི་དགྲ་རེད་ཟེར་ནས་གསུང་གི་འདུག་བ། ད་དེ་ལས་ལྡོག་སྟེ་གཉེན་ལ་ཡང་ད་ག་རེད། ཁྱོད་གཉིས་འཆམ་པོ་ཞེ་པོ་འདུག་བ། ཨ་ནི་ངའི་གཉེན་ཚན་ཡིན་ཟེར་བ་རེད། ང་ལ་དཔེ་ཡག་པོ་བྱེད་ཀྱི་རེད། སོ་སོ་ཕ་མ་ལས་ལྷག་རེད་ཟེར་ནས་ང་རང་ཚོ་གསུང་མཁན་མང་པོ་ཞེ་པོ་འདུག་བ། སྤུན་ཀྱག་ལས་ལྷག་ཡིན་ད་ཟེར་ནས། ཁོ་ངའི་སྤུན་ཀྱག་ལས་ལྷག་པ་རེད། ཁོ་ངའི་ཕ་མ་ལས་ལྷག་པ་རེད། ད་མི་བླ་མ་དགེ་བའི་བཤེས་གཉེན་ལ་ཕ་མ་ལས་ལྷག་པ་རེད་ཟེར་ནས་གསུང་ན་ད་འགྲིག་གི་རེད་དེ་གསུང་གི་མི་འདུག་བ། རེད་བ། ཞལ་ནས་གསུངས་པ་ཡིན་པ་ཡིན་ན་ཡང་སེམས་གཏིང་ནས་དེ་ཁག་པོ་རེད། ང་རང་ཚོ་ཕ་མ་ལས་ལྷག་པ་རེད། སོ་སོ་སྤུན་ཀྱག་ལས་ལྷག་པ་རེད་གསུང་ཡས་དེ་ཚེ་འདི་གི་དཀའ་ངལ་ཕྲན་བུ་ཅིག་སེལ་བའི་རྒྱུ་མཚན་གྱིས་གསུང་གི་འདུག་མ་གཏོགས། མཐར་ཐུག་གི་དཀའ་ངལ་སེལ་མཁན་དེ་ལ་གསུང་གི་མི་འདུག་བ། མཐར་ཐུག་གི་དཀའ་ངལ་ཙམ་དུ་མ་ཟད་རེད་བ། ཚེ་འདི་ལ་མི་ཚེ་རིང་པོ་ཨ་ནི་ཕན་ཐོགས་གནང་བསྡད་མཁན་བཀའ་དྲིན་ཆེ་བའི་ད་གོང་ས་མཆོག་ལྟ་བུ་ལ་ང་རང་ཚོ་དངོས་གནས་ཚེ་འདི་ཉིད་ཀ་ལ་བཀའ་དྲིན་ཆེན་པོ་ཡིན་པ་དང་སེམས་ནང་ལ་ཞེ་དྲག་ཞེ་དྲག་སླེབས་ཀྱི་ཡོད་ས་མ་རེད་བ། རེད་བ། དེ་ལས་ལྡོག་སྟེ་ད་དུང་འགྲིག་མ་སོང་གསུང་ཡས་དང་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་འདྲ་རེ་ཟུང་ཡོང་བསྡད་ཀྱི་ཡོད་རེད་བ། འདི་ཚོ་ལས་འདི་ག་རེ་རེད། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དང་ཚེ་འདི་རང་གི་བདེ་སྐྱིད་ཀྱི་དོན་དག་ལ་ཨ་ནི་གོམ་པ་སྤོས་སྡོད་མཁན་རྣམས། སྤོས་སྡོད་མཁན་ཚོ་གིས་འོ་དེ་འདྲས་ཅིག་བསམ་བློ་འཁོར་གྱི་ཡོད་ས་རེད། དེ་མེད་ན། ང་རང་ཚོ་གི་ད་འཛམ་བུ་གླིང་གཞན་དང་མ་འདྲ་བ་སུ་གཅིག་ལ་མེད་པའི་སྟོན་པ་དེ་ཉིད་ཡོད་པ། འཛམ་བུ་གླིང་སུ་གཅིག་ལ་མེད་པའི་བླ་མ་རྩ་ཆེན་པོ་ཅིག་ཡོད་པ། རེད་བ། ཡོད་པ་ཙམ་དུ་མ་ཟད་སོ་སོ་རང་ཉིད་ལ་ཨ་ནི་ཅིག་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་བཀའ་དྲིན་ཅིག་རླབས་པོ་ཆེན་པོ་རླབས་པོ་ཆེ་བ་ཅིག་གནང་བསྡད་མཁན་གྱི་བླ་མ་དེ་ཨ་ནི་ཕར་བཞག་ཨ་ནི་ཉིན་རེ་ཉིན་རེ་ཕྲན་བུ་ཕྲན་བུ་སོ་སོ་ཕན་ཐོགས་ཡོད་མཁན་དེ་ཚོ་ལ་ཞེ་པོ་འདི་བྱས་བསྡད་པ་ཡིན་པ་ཡིན་ན་ཨ་ནི་གྱོང་དེ་སྒེར་སོ་སོ་ལ་རག་གི་རེད་མ་གཏོགས་བླ་མ་ལ་རག་གི་མ་རེད། ཨོ་འདི་ང་རང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཡ་ཅིག་ཡོད་ས་རེད། རེད་བ། འོ་གཅིག་དེ་རེད། གཉིས་པ་དེ་ལ་དེ་ལས་འཕྲོས་ནས་ནི་ང་རང་ཚོ་ཉིན་རེ་ཉིན་རེ་གི་སོ་སོ་གི་ལུས་ཀྱི་ཅིག་བདེ་སྐྱིད་ཆུང་ཆུང་ཅིག་དང་སེམས་ཀྱི་བདེ་སྐྱིད་ཆུང་ཆུང་ལ་བལྟས་ནས་ནི་ང་རང་ཚོ་གི་མཐར་ཐུག་གི་ད་བདེ་སྐྱིད་དེ་གཡོལ་རྒྱུ་ཡོད་མ་རེད། འདི་གཙོ་བོ་འདི་གསུང་དགོས་པ་རེད། རེད་བ། དཔེར་ན་འདི་མ་རེད་པས། གུང་ཐང་བསྟན་པའི་སྒྲོན་མེ། ད་མཁས་པའི་དབང་པོ་རེད་བ། ད་གུང་ཐང་བསྟན་པའི་སྒྲོན་མེ་གིས་འདི་གསུང་གི་འདུག་བ། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་གསུང་ཡས་འདི། རེད་བ། ང་ཚོ་རེད་བ། རྩ་བ་འདི་ཕར་བཞག་རྩ་བ་འདི་ང་ཚོ་མཐར་ཐུག་གི་ད་དམིགས་ཡུལ་འདི་རྩ་བ་འདི་ག་རེ་རེད། བདེ་སྐྱིད་སོ་སོ་རང་ཉིད་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་འདི་རེད་བ། དེ་ཡང་སེམས་ཅན་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ། རེད་བ། ཨ་ནི་ཅིག་ཡལ་ག་འདི་ག་རེ་རེད། དེ་ཡོང་ཡས་ལ་ཨ་ནི་ང་རང་ཚོ་ཅིག་ལུས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ན་ལུས་འཕྲོད་བསྟེན་བྱེད་དགོས་ཡས་དང་ལུས་ལ་ད་གཅེས་སྐྱོང་བྱེད་དགོས་ཡས་དེ་རེད། རེད་བ། ལུས་ལ་གཅེས་སྐྱོང་བྱེད་ཐུབ་པ་ཡིན་པ་ཡིན་ན་ལུས་ཐང་པོ་གནས་པ་ཡིན་ན་ཨ་ནི་ང་རང་ཚོ་ཡང་ཆོས་སྒྲུབ་ཡས་ལ་ཁོ་ཆ་རྐྱེན་ཅིག་ཆ་རྐྱེན་གལ་ཆེན་པོ་ཅིག་རེད་བ། ད་ལྟ་འཕགས་པ་ལྷས་གསུངས་ཡིན་པ་ཡོད། ཨཱརྱ་དེ་བ་ཞུས་ནས་འཕགས་པ་ལྷ་400་པ་རྣམས་ལ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བས་ན། དེ་ལས་བསོད་ནམས་ཆེན་པོ་ཆེ་གསུངས་ཡིན་ཏེ། ང་རང་ཚོ་ད་ལྟ་གི་དུས་ཚོད་འདི་ལ་དཔེ་གཟབ་གཟབ་གནང་དགོས་ཀྱི་འདུག་ཡལ་ག་འདི་ཕར་བཞག་ག་རེ་ཟ་རྩ་བ་འདི་ཕར་བཞག་ཡལ་ག་རང་ལ་མགོ་འཁོར་བསྡད་མཁན་མང་པོ་ཞེ་པོ་ཡོང་བསྡད་ཀྱི་འདུག་ཨ་ནི་ལོ་ཆུང་བ་མང་པོ་ཅིག་འདི་ནང་ལ་མགོ་འཁོར་མི་སྲིད་པ་མ་རེད། འདི་ངས་ལབ་ཡས་ངས་ང་རང་ཚོ་ཅིག་མི་མང་ཚོ་བས་སུ་ཞུ་རྒྱུ་བྱུང་། རེད་བ། ང་རང་ཚོ་བོད་ཀྱི་རིག་གཞུང་ཞུ་དེ་གཞས་ཞབས་བྲོ་དེ་ལ་མགོ་འཁོར་ནས་བསྡད་པ་ཡིན་པ་ཡིན་ན། བོད་ཀྱི་རིག་གཞུང་ངོ་མ་དེ་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་ཀྱི་སྐུ་ལས་བསྐྱོན་བཞག་པ། ཨ་ནི་བོད་གངས་ཅན་ལྗོངས་ཀྱི་མཁས་པའི་དབང་པོ་རིས་སུ་མ་ཆད་པའི་མཁས་པའི་དབང་པོ་འདི་ཚོ་སྐུ་ལས་བསྐྱོན་བཞག་པ། ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་ལ་ངོམས་སུ་ཆོག་པའི་ལྟ་གྲུབ་དེ་ཨ་ནི། ད་ག་རེ་ཞུ་དགོས་རེད། ཉི་མ་ཡལ་བ་ནང་བཞིན་ཡལ་མི་སྲིད་པ་མ་རེད། གང་ཡིན་ཙང་རིག་གཞུང་ལབ་དེ་གཞས་ཞབས་བྲོ་ལ་མགོ་འཁོར་བསྡད་ཀྱི་འདུག་འོ་དེ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ད་བོད་པ་ ཡོད་ས་འདིར་མང་ཆེ་བ་འདི་ལ་ད་རྒྱལ་བ་རིན་པོ་ཆེའི་སྐུ་ཡི་བླ་གཟའ་རེད་ལབ་དུས་གཞས་ཞབས་བྲོ་འཁྲབ་པ་ཡིན་པ་ཡིན་ན་སྐུ་ཡི་བླ་གཟའ་ད་དོན་དང་ལྡན་པ་ཡོང་གི་ཡོད་པའི་བཟོ་འདི་འདྲའི་ད་ཅིག་དགོངས་པ་བཞེས་མཁན་དེ་ཕལ་ཆེར་ཡོད་ས་རེད། ཡོད་པ་དེ་ང་རང་ཚོ་བརྙན་ཐུང་དེ་ནང་ལ་མཐོང་གི་འདུག་བ། ད་འདི་ང་རང་ཚོ་ཅིག་གཟབ་གཟབ་མ་བྱས་ན་མ་འོངས་པ་གི་ཨ་ནི་གནའ་རབས་ག་རེ་ཞུ་བར་ད་གཞོན་པ་རྣམ་པ་ཚོ་ཨོ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་རིག་གཞུང་རིག་གཞུང་ཞུ་ཡས་འདི་ད་ཨོ་འདི་རེད་འདུག་བ་ཟེར་ནས་བསམ་བློ་ལ་འཁོར་མི་སྲིད་པ་མ་རེད། འདི་འཁོར་བ་ཡིན་པ་ཡིན་ན་ང་ཚོ་ཚ་ཚ་བ་རེད་ད། ད་ལྟ་བར་དུ་ཨ་ནི་ང་རང་ཚོ་གི་གནའ་རབས་ཀྱི་ག་རེ་ཞུ་བར་ད་གནའ་སྔ་མོའི་ད་སྐྱེས་ཆེན་དམ་པ་ཚོ་སྐུ་ལས་བསྐྱོན་བཞག་པ་འདི་ང་ཚོ་གི་མི་རབས་འདི་ལ་ད་ཆུ་ལ་གཡུག་པ་རེད་ད། དེ་ཡིན་ཙང་ང་རང་ཚོ་རྣམ་པ་ཚོ་ཅིག་ལྷག་དཀར་སྲུང་བརྩི་གནང་པའི་སྐབས་ལ་མི་སོ་སོ་གི་ད་ཅིག་དགའ་དགའ་སྤྲོ་སྤྲོ་ཡོང་གི་རེད་དེ། དེ་གཙོ་བོ་མ་འཛིན་པ་བྱས། དེའི་གོ་སྐབས་དང་དམ་འཛིན་བྱས་ནས། གོ་སྐབས་དམ་འཛིན་བྱས་ནས་དེ་ལས་ལྷག་པ་ལྟ་གྲུབ་རེད་བ། ཨ་ནི་ལྟ་གྲུབ་དེ་ཡག་པོ་ཡོང་ཡ་ལ་བོད་སྐད་དང་བོད་ཡིག་ཡག་པོ་ཅིག་ཡོང་དགོས་ཀྱི་རེད། འོ་དེ་འདྲས་ཀྱི་ཐོག་ལ་འབད་བརྩོན་གནང་ཐུབ་པ་ཡིན་པ་ཡིན་ན་ད་རྒྱལ་བའི་ལྷག་དཀར་སྲུང་བརྩི་ཡག་པོ་རབ་བྱུང་ན་དེ་འདྲས་ཅིག་གནང་དགོས་ཀྱི་རེད། དེ་མེད་ན་ང་རང་ཚོ་ཅིག་གཟུགས་པོ་འགུལ་སྐྱོད་བཏང་ས་གཟུགས་པོ་ཡ་མཉེན་པོ་ཞེ་པོ་ཡོད་མདོག་མདོག་འདྲ་བྱེད་ཁ་བྱས་པ་ཡིན་པ་ཡིན་ན་ང་རང་ཚོ་གི་མི་རབས་དེ་ལ་སངས་རྒྱས་ཀྱི་བསྟན་པ་དེ་ཉི་མ་ནུབ་པ་ནང་བཞིན་ང་ཚོ་དེ་འདྲ་ཆགས་མི་སྲིད་པ་མ་རེད། འོ་དེ་ཚང་མས་ཀྱིས་དགོངས་པ་བཞེས་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་འོ་དེ་འདྲའི་ཞུ་འདོད་ཅིག་བྱུང་། ཨ་ནི་དེ་ལ་དམིགས་བསལ་གྱི་ད་འགྲེལ་བཤད་རྒྱག་མཁན་མི་འདུག་ངས་ད་ལྟ་བརྙན་ཐུང་དང་པོ་ནང་ལ་ཞུས་པ་ནང་བཞིན་ངས་འདི་ཞུས་པ་འདི་ཚང་མ་ལ་ཕན་གྱི་རེད་བསམ་ནས་རེ་བ་ཡང་བྱེད་ཀྱི་མེད། སྐུལ་སློང་ཡང་མེད། ད་ང་དང་ང་འདྲ་བའི་གང་ཟག་མི་རེ་ཟུང་ལ་ཏན་ཏན་ཕན་གྱི་རེད་བསམ་ནས་སོ་སོ་ཡི་རེ་བ་བྱེད་ཀྱི་ཡོད། ཨ་ནི་སོ་སོ་རང་ཉིད་ལ་ཡང་ད་རྒྱལ་བའི་སྐུ་ཡི་བླ་གཟའ་དང་སྟབས་བསྟུན་ནས་སྐྱབས་མགོན་རིན་པོ་ཆེ་རང་གིས་ད་གསུང་དེ་ཉིད་ཡང་ཕྱོགས་སྒྲིག་གནང་བཞིན་པའི་གསུང་རེ་རེ་རེ་མ་གཅིག་རེ་རེ་འགྲེལ་བཤད་ཅིག་ཞུ་ཐུབ་པ་ཡིན་པ་ཡིན་ན། སོ་སོ་རང་ཉིད་ལ་བསོད་ནམས་བསགས་ཀྱི་ཡོད་པ་ཡིན་ཙང་ཀུན་སློང་འདིའི་ཐོག་ནས་ཞུ་གི་ཡོད། ལྷན་རྒྱས་ཚང་མ་རྗེས་མའི་གི་ད་གཟའ་ལྷག་པ་ཡི་བརྙན་ཐུང་ནང་ལ་མཇལ་ཡོང་། ཐུགས་རྗེ་གནང་།